སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་དང་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་དབར་བོད་རྒྱ་གྲོས་མོལ་ཐེངས་དགུ་པ་གྲུབ་པའི་རྗེས་སུ། ཕྱོགས་གཉིས་ཀས་ད་རེས་ཀྱི་གྲོས་མོལ་དེའི་བརྒྱུད་དམིགས་བསལ་གྱི་དོན་དག་གྲུབ་མེད་པ་གསུངས་ཡོད་ན་ཡང་། རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་མུ་མཐུད་རྒྱུ་ཡིན་པ་རེད་འདུག། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམས་དང་། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་དབར་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་གྲུབ་པའི་རྗེས་སུ། ཕྱོགས་གཉིས་སོ་སོར་གསར་འགོད་གསལ་བསྒྲགས་ཚོགས་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས། རྒྱལ་ས་པེ་ཅིང་དུ་བོད་རྒྱ་འབྲེལ་མོལ་སྐོར་གསར་འགོད་ལྷན་ཚོགས་ཤིག་འཚོགས་པའི་སྐབས་སུ། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀྲུའུ་ཝེན་ཆུན་གྱིས། ཕྱོགས་གཉིས་དབར་ཉེ་དུས་ཀྱི་གྲོས་མོལ་སྐབས། རྒྱུན་ལྡན་བཞིན་ལྟ་ཚུལ་མ་མཐུན་པ་ཆེན་པོ་བྱུང་གསུངས་པ་དང་། ༸གོང་ས་མཆོག་གི་སྐུ་ཚབ་རྣམ་པས། བོད་རྒྱ་འབྲེལ་མོལ་ནི་བོད་མི་རྣམས་ཀྱི་བདེ་དོན་ཆེད་ཡིན་པ་མ་གཏོགས་༸གོང་ས་མཆོག་སྐུ་སྒེར་གྱི་དོན་དག་མ་རེད་ཞེས་ཨུ་ཚུགས་རྒྱག་གི་ཡོད་པ་ཁོང་གིས་གསུངས་འདུག། ཡང་ཀྲུའུ་ཝེན་ཆུན་གྱིས་རྒྱ་ནག་དབུས་གཞུང་གིས་བོད་རྒྱ་འབྲེལ་མོལ་མུ་མཐུད་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་གཙོས་པའི་སྐུ་ཚབ་ཚོགས་པ་རྣམས་ཀྱིས། ཁ་སང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་འབྲེལ་མོལ་སྐོར་གསར་འགོད་ལྷན་ཚོགས་ཤིག་འཚོགས་པའི་སྐབས་སུ། རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་བོད་མི་རྣམས་ལ་དགོས་རྒྱུ་གཙོ་བོ་གཅིག་ནི། བོད་རིགས་ཡོངས་རྫོགས་འཛིན་སྐྱོང་གཅིག་གི་འོག་ལ་གནས་རྒྱུ་དེ་ཡིན་སྟབས། དེང་སང་རྒྱ་ནག་གཞུང་གི་ལམ་ཕྱོགས་ནོར་བར་བསྐྱོད་ཀྱི་མེད་པ་གསུངས་འདུག། ང་ཚོ་གཙོ་བོ་དགོས་གནས་དེ་རེད་བ། བོད་རིགས་ཡོངས་རྫོགས་ཚང་མ་དཔེར་ན་ཅིག་ལྟ་སྟངས་གཅིག་གྱུར་མ་རེད་པ། ད་པོ་ལི་སི་སྲིད་ཇུས་གཅིག་འོག་ལ། དེ་དང་ཆབས་ཅིག་ལ་ཨ་ནི་འཛིན་སྐྱོང་གཅིག་ད་འཛིན་སྐྱོང་གཅིག་སྐད་ཆ་འདི་ཁོ་ཚོ་ཞེ་པོ་ཅིག་འདྲོག་བྱས། དཔེར་ན་ད་ཁ་བྲལ་བཤད་ཡག་གི་དོགས་པ་འདུག་ཕྱེད་རང་བཙན་ཟེར་ཡག་འདི་ཡིན་ན་ཡང་ད་དེ་རིང་ལྟ་སྟངས་གཅིག་རེད་པས། ད་སྲིད་ཇུས་གཅིག་འོག་ལ། དེ་ཁོ་ཚོ་ངས་བལྟས་པ་ཡིན་ན་ག་སོ་རུ་ཅིག་གམ་པ་དེ། ང་ཚོའི་མིས་རེ་འདུན་བྱས་པ་ཡིན་ཙང་བྱས་པ་ཡིན་ཟེར་གི་མ་རེད་པ། དེ་ཁྱད་པར་མི་འདུག་ང་ཚོ་དོན་ཐོག་ལ་ཕན་ཐོགས་བྱུང་བ་ཡིན་ན་མིང་ཁོ་རང་ཚོ་ཁས་ལེན་འགྲིག་གི་འདུག་བ། དེ་རྒྱལ་བ་རིན་པོ་ཆེ་ཡིན་གཅིག་མིན་གཅིག་དཔེ་དེ་རང་ངོ་སོ་དེ་རག་དགོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་ག་རེ་རག་དགོས་ཀྱི་ཡོད་རེད་ཟེར་ན་ཁ་ཡོད་ལག་ཡོད་ཀྱི་ཨ་ནི་བོད་མི་ཚོ་ལ་ཕན་ཐོགས་ཡོད་པ་ཅིག་དགོས། དེ་འདྲའི་ཐོག་ལ་ད་རེས་ང་ཚོ་ཡ་དེ་ག་ས་དེ་ཅིག་ཁོ་རང་ཚོ་ཕྱོགས་རུ་དེ་ཅིག་མ་ནོར་ཅིག་སྒང་ལ་འགྲོ་གི་འདུག་བསམ་པ་བྱུང་། རྒྱ་རི་རིན་པོ་ཆེ་མཆོག་གིས་གཞི་རྩའི་རྒྱ་ནག་གཞུང་གི་རྣམ་འགྱུར་ཡག་པོ་མེད་ན་ཡང་། ཕར་ཞུ་ཡས་ལ་བོད་ནང་གི་བོད་མི་ཚོ་ལ་སེམས་ནང་གི་བདེ་སྐྱིད་དེ་དགོས་ཀྱི་ཡོད་དུས། རྒྱ་ནག་གཞུང་གིས་༸གོང་ས་མཆོག་ལ་བཀའ་མོལ་མ་གནང་བར་དུ་དུས་ནམ་ཡང་དཀའ་ངལ་སེལ་ཐུབ་ཀྱི་མ་རེད་གསུངས་ཡོད་པ་རེད། གཞི་རྩའི་གི་མུ་མཐུད་ནས་འབྲེལ་བ་གནང་ཐོག་འགྱུར་བ་གང་ཡང་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ར་ཅིག་བརྟན་པོ་ཟིན་པའི་གི་དམ་བཅའ་ཅིག་རེད། ད་ཡིན་ན་ག་དུས་ཚོགས་མ་ཚོགས་དེ་ཚོ་གཅིག་ནས་ད་ལྟ་ཁོང་ཚོ་བཤད་བཞག་པའི་གི་གནས་ཚུལ་མང་པོ་ཅིག་ང་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་དཔེ་དེ་གནད་འགག་ཆེན་པོ་བརྩིས་བྱས་ཡག་པོ་བལྟས་ཉམས་ཞིབ་བྱས། དེ་དང་ཆབས་ཅིག་ང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་དེ་རིང་བསམ་ཚུལ་མང་པོ་ཅིག་ཁོང་ཚོ་ཕར་བཤད་བཞག་ཡོད་རེད་པ། ཁོང་ཚོ་ངོས་ནས་ལམ་སང་དཔེ་དེ་ཅིག་རྣམ་འགྱུར་འདི་ད་དེ་འདྲའི་རུ་ཕྱིར་ཡིན་ན་ཡང་ང་ཚོ་ད་ལྟ་ཡིན་ན་ང་ཚོ་རེ་འདུན་ག་རེ་ཞུ་དགོས་ཟེར་ན། གང་ལྟར་ང་ཚོ་གསལ་པོ་ཞིག་ལབ་ཡིན། བོད་ཀྱི་དཀའ་ངལ་སེལ་ཡ་དེ་ཁྱེད་རང་གཅིག་པོ་སེལ་ཐུབ་མ་རེད། ད་ངས་ཕལ་སྐད་རྒྱབ་བཤད་པ་ཡིན་ན། ཁྱེད་རང་ཚོ་གི་སྟོབས་ནུས་པ་གཅིག་པོ་འདང་ཡོད་མ་རེད། བོད་པའི་མི་ཚོ་ཁ་ལ་ཟ་ཡ་ལྟོ་ཅིག་རྒྱབ་ལ་གོན་ཡ་གོས་ཅིག་རག་པ་གཅིག་པོ་འགྲིག་ཡོད་མ་རེད། ད་སེམས་ནང་གི་བདེ་སྐྱིད་ཅིག་རག་དགོས་ཡོད་རེད། དེ་རག་བྱས་པ་ལ་སྐྱབས་མགོན་ཏཱ་ལའི་བླ་མ་དང་རྒྱ་ནག་གི་དབུས་གཞུང་གི་མཉམ་འབྲེལ་གྱི་ཐོག་ནས་ལས་ཀ་མ་བྱས་པ་ཡིན་ན་དེ་ནམ་ཡང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོང་ཚོ་ངོས་ནས་ཡང་ག་རེ་བསམ་བཏང་འདུག་སྟེ། དེ་ནི་ད་ང་ཚོ་10་པ་ག་དུས་ཚོགས་མ་ཚོགས་དེ་ཚོ་ཨ་ནི་ང་ཚོ་ཡང་མ་འོངས་པ་ལ་ཡང་བཀའ་མོལ་ཞུ་ཡ་རེད། ད་རེས་ཀྱི་བོད་རྒྱ་གྲོས་མོལ་ཐེངས་དགུ་པའི་སྐབས་སུ་རྒྱ་ནག་གཞུང་གིས་༸གོང་ས་མཆོག་གི་ལོ་རྒྱུས་ལ་བརྩི་བཀུར་དང་དུས་ཚོད་ཀྱི་འགྱུར་འགྲོས་དང་བསྟུན་དགོས་པ། འཁྲུལ་སྣང་དོར་དགོས་པ་བཤད་པ་མ་ཟད། རྒྱ་ནག་གི་མངའ་ཁོངས་དང་བདག་དབང་ལ་ནང་འགྲིག་གཏན་ནས་ཡོང་ཐབས་མེད་ལུགས་བཤད་ཡོད་པ་རེད། ལོ་གཅིག་ལྷག་ཙམ་བར་མཚམས་ཆད་པའི་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་ཚོགས་ཐུབ་ཡོད་ཀྱང་བོད་ཀྱི་རྩ་དོན་ཐོག་གལ་ཆེ་བའི་དོན་འབྲས་བྱུང་མེད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་མི་ཆོག་པ་རྒྱ་ནག་གཞུང་གིས་ཉེན་བརྡ་བཏང་འདུག། གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། གསར་འགྱུར་ལས་ཁང་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་རིང་མིན་ཕོ་བྲང་དཀར་པོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་སྲིད་པ་ཞིག་ཡིན་པར་བརྟེན། རྒྱ་ནག་གཞུང་གིས་དེར་ངོ་རྒོལ་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་བའི་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀྲུའུ་ཝེན་ཆུན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འབྲེལ་ཡོད་འགོ་ཁྲིད་དབར་གྲོས་མོལ་གསར་ཤོས་བྱས་པའི་གནས་ཚུལ་རེས་གཟའ་མིག་དམར་གྱི་ཉིན་གསར་འགོད་ལྷན་ཚོགས་ཀྱི་ཐོག་གཏམ་བཤད་བྱེད་སྐབས་ཀྱང་། ཨ་རིའི་སྲིད་འཛིན་མཆོག་ནས་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་མེད་པ་ཞིག་ཡིན་པ་དང་། འདི་ལྟར་གནང་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་གནོད་སྐྱོན་ཚབས་ཆེན་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ནས་བརྗོད་དོན། 是对中美关系政治基础的严重破坏。 ཨ་རི་ཕྱོགས་ནས་བོད་འདི་རྒྱ་ནག་གི་ཆ་ཤས་ཤིག་ཏུ་ངོས་འཛིན་མ་བྱས་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གི་ཆབ་སྲིད་ཀྱི་འབྲེལ་བའི་རྨང་གཞིར་གནོད་སྐྱོན་ཚབས་ཆེན་ཞིག་ཏུ་འགྱུར་རྒྱུ་རེད་ཅེས་བརྗོད་ཡོད་པ་རེད། ཀྲུའུ་ཡི་ཉེན་བརྡ་དེ་ནི་ཨ་རིའི་གཞུང་སྲིད་འཛིན་སྐྱོང་ཁང་གི་འབྲེལ་ཡོད་དབུ་ཁྲིད་ཁག་གིས་སྐུ་ཞབས་ཨོ་བྷ་མ་མཆོག་ནས་ བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མགྱོགས་མྱུར་མཇལ་འཕྲད་གནང་སྲིད་པ་ཞིག་ཡིན་ལུགས་གསུངས་ནས་ཉིན་ཤས་ཕྱིན་པའི་རྗེས་དེར་བྱུང་བ་ཞིག་ཡིན། ཀྲུའུ་ཡིས་ད་དུང་ཏཱ་ལའི་བླ་མ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་རེད་ཅེས་བརྗོད་པ་དེ་ནི་ཡོངས་སུ་ནོར་འཁྲུལ་ཞིག་རེད། ཏཱ་ལའི་བླ་མ་མཆོག་ནི་ཁ་བྲལ་རིང་ལུགས་ཚོགས་པའི་འགོ་ཁྲིད་ཅིག་ཡིན་པའི་སྐྱོན་བརྗོད་ཞུས་ཡོད་པ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་དང་ཆོས། ཁོར་ཡུག་སོགས་སོ་སོ་རང་ཉིད་ནས་གཅེས་འཛིན་བྱ་རྒྱུར་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་པ་ལས། བོད་རང་བཙན་གྱི་རྩོད་ལེན་གནང་གི་མེད་ཅེས་ཡང་ནས་ཡང་དུ་གསུང་གི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་ནས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་གནང་པ་ཡིན་ན། ཁོང་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་༸གོང་ས་མཆོག་དང་མཇལ་འཕྲད་ཞུ་མཁན་ཨང་བཞི་པ་དེར་འགྱུར་རྒྱུ་ཡིན་ཞིང་། སྲིད་འཛིན་གོང་མ་སྐུ་ཞབས་བུ་ཤི་བགྲེས་གཞོན་རྣམ་གཉིས་དང་། དེ་བཞིན་སྲིད་འཛིན་བིལ་ཁི་ལིན་ཏོན་བཅས་ནས་ཀྱང་རྒྱ་ནག་གི་ངོ་རྒོལ་ལ་མི་ལྟོས་པར་༸གོང་ས་མཆོག་དང་མཇལ་འཕྲད་ཞུས་གནང་ཡོད་པ་རེད།